གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ད་དེ་ཐའེ་ཝན་གྱི་ང་ཚོ་ཆོས་གྲོགས་ཚོ་ཡང་དེ་རིང་དམིགས་བསལ་གྱི་ཅིག་ཁྱེད་རང་ཚོ་གྲ་སྒྲིག་ཞིག་གནང་བྱས། ཨེ་ནི། འདུག་སེ་གནང་བ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་གང་ལྟར་ངས་ད་ཚེ་རབས་མང་པོའི་ལས་བཟང་པོའི་ཕ་གིའི་འབྲས་བུ་རུ་ཁོ། གང་ལྟར་ད་དུས་རབས་འདི་འདྲ་ཅིག་སྒང་ལ་ཡ་ང་དེ་ཨེ་ནི་མི་ལུས་ཅིག་ཐོབ་བྱས། ཨེ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ཨེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ཨེ་ནི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཨེ་ནི་ཕན་ཐོགས་གང་འཚམ་ཡོང་ཐུབ་ཡ། ཨེ་ནི་ཆོས་དད་ཡོད་མཁན་ཚོས་ཨེ་ནི་ཅིག་གང་ལྟར་ཅིག་ངས་ཅིག་སྒོ་གསུམ་གྱི་སྤྱོད་པ་འདི་ཡིན་ཏེ། ཨེ་ནི་ཅིག་གི་ཆོས་པ་ཚོས་མིག་དཔེ་ལྟ་སའི་བཟོ་འདྲ་ཅིག་གི་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་གཉིས་ནས་ཨེ་ནི་ང་ཆུང་ཆུང་སྒང་ནས་ངས་ཨེ་ནི་ཨ་ར་པ་ཙ་བསགས་ཀྱི་ཡོད། ག་རེ་ཟེར་ན་སྐུ་འབུམ་དགོན་པའི་དགེ་འདུན་པ་ཚོས་གྲྭ་ཕྲུག་གྲྭ་པ་ཆུང་ཆུང་ཚོས་ཨ་ར་པ་ཙ་བསགས་བསྡད་པ་ཅིག་ང་དྲན་གྱི་ཡོད་རེད། ང་རང་དེ་དུས་ལོ་2་ཙམ་མིན་འགྲོ། གཉིས་གསུམ་འདྲ་མིན་འགྲོ། བྱས་ཙང་ཨེ་ནི་གྲྭ་ཕྲུག་ཚོས་ཨ་ར་པ་ཙ་བཏོན་བྱས་བྱས་པ་དེ་ང་རས་དེ་ལད་ཟློས་བྱས་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་ཆུང་ཆུང་སྒང་ནས་ངས་དེ་སྟོན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གལ་ཆེན་པོ་རེད་དེ། ཨེ་ནི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཅིག་བསམ་བློ་བཏང་ནས། དེ་འདྲའི་གི་ཐོག་ནས་ཨེ་ནི་སྡེ་སྣོད་གསུམ་གྱི་དོན་དག་དེ་ཡག་པོ་ཅིག་ཕ་གིར་ཤེས་པ་བྱས་བྱས། ཨེ་ནི་དེའི་ཚུར་བསླབ་པ་གསུམ་གྱི་ཉམས་ལེན་ལ་ཚུར་དྲིལ་ནས་ཨེ་ནི་བྱེད་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁོ་ར། ད་དེང་སང་གི་ཐ་སྙད་དུ་མ་སོང་ནས་ཅིག་ཚན་རིག་དང་མཐུན་པ་ཞིག་ཏན་ཏན་རེད་ཤག་མིའི་བསམ་བློ་ག་འདྲས་སེ་འགྱུར་བ་གཏང་དགོས་ཀྱི་ཡོད་མེད། ཅིག་གི་སེམས་ཞི་དུལ་ཡག་པོ་ཅིག་བཟོ་ཐུབ་ན་སོ་སོའི་འཕྲོད་བསྟེན་ཡག་ཤོས་རེད་ཤག་སེམས་ཀྱི་ཞི་བདེ་ཡོད་ན་ལུས་ཀྱི་འབྱུང་བ་འདི་ཡི་དེ་ཆ་སྙོམས། དེའི་ཐོག་ནས་ཅིག་དངོས་གནས་དྲང་གནས་ཀྱི་ལུས་པོ་བདེ་ཐང་ཡོང་ཡག་སེམས་ཀྱི་ཞི་བདེ་བརྒྱུད་ནས་ཨེ་ནི་ལུས་པོ་བདེ་ཐང་ཡོང་ཡག་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་དེ་ཡི་དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་འདུག་སེ་བྱུང་། དེ་འདྲ་ཡིན་དུས་ད་དེ་རིང་དེ་ཁྱེད་རང་ཚོ་ཨེ་ནི་རུག་རུག་བྱས་ཡོད་པ་ཚོ་ད་ངས་ཡང་འདི་ཞུ་ཡག་གི་གཙོ་བོ་རུ་དེ་སེམས་པ་བཟང་པོ་བྱེད་ཡག་དེ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་པ་བཟང་པོ་བྱེད་ཡག་དེ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་དེ་རེད་ལ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་ཆགས་ཤག་ང་རའི་ངོས་ནས་ཆ་བཞག་ནས་ཅིག་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཨེ་ནི་གང་ལྟར་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་དགོས་ཡག་ཅིག་གི་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་དེ་ང་རང་ཚོ་ཚང་མའི་རྒྱུད་ལ་ཡོད་རེད། བཟོ་ལྟ་ཁམས་བདེ་གཤེགས་སྙིང་པོ་རང་རྒྱུད་ལ་ཡོད་བསྡད་པ་འདི་ཨེ་ནི་དེའི་སྒང་གི་ནུས་པ་དེ་ཡར་སད་ནས། སྐྱོན་འདི་ཡི་དེ་ག་ལེ་ག་ལེ་ལ་ཕར་ངོ་ཤེས་པའི་ཐོག་ནས་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཇེ་ཉུང་ཇེ་ཉུང་ལ་བཏང་། ཨེ་ནི་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་འདི་ཡི་དེ་ཨེ་ནི་ ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་དུ་བསམ་བློ་བཏང་ཡོང་དུས་དེ་གི་དེ་གི་ཨེ་ནི་ཉམས་མྱོང་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་འགྲོ་བསྡད་དུས་ཙང་ནས་གང་ལྟར་འཕྲལ་དུ་པའི་སེམས་པའི་ཞི་བདེ་ལྷོད་ལྷོད་ཅིག་ཡོང་ཐུབ་ཡག་ཅིག་གི་ཨེ་ནི། ད་ང་ད་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞེ་དྲག་བཏང་གི་ཡོད་རེད། བྱང་ཆུབ་ཀྱི་སེམས་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ད་ཅིག་ང་རས་རེ་བ་རྒྱག་ཡག་རུ་དེ་ཕལ་ཆེར་ད་ཞི་གནས་ཀྱི་ཉམས་ལེན་ཏོག་ཙམ་བྱུང་ན་ཨེ་ནི། ཐེག་ཆེན་སྦྱོར་ལམ་ཐོབ་ཐུབ་ཡག་གི་ངས་རེ་བ་རྒྱག་གི་ཡོད་རེད། བྱས་ཙང་འོ་ད་འདི་གི་འདི་གི་ཆོས་ཉམས་ལེན་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པའི་དགོས་དོན་རང་ཉིད་ལ་ཡ་ཕན་ཐོགས་ཞེ་པོ་ཅིག་གི་ད་ཡག་པོ་ཅིག་ཡོད་བསྡད་པ་ཅིག་གི། ད་དེ་དང་ཆབས་ཅིག་སོ་སོའི་ཉམས་མྱོང་གཞི་ལ་བཞག་ནས་ཨེ་ནི་ཆོས་གྲོགས་ཚོ་ལ་འགྲེལ་བཤད་རྒྱག་ཡག་ཨེ་ནི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་སེམས་པ་བཟང་པོ་བྱེད་དགོས་ཡ། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས་ཨེ་ནི་གང་ལྟར་བླང་དོར་འཇུག་ལྡོག་བྱེད་ཡ་དེ་ཡི་དེ། མ་བརྟགས་མ་དཔྱད་གྱ་ཚོམ་གྱིས་ཞུགས་པ་མ་ཡིན་པར་བརྟགས་ཤིང་དཔྱད་ནས་ཨེ་ནི། ཅིག་ཕ་གི་རང་གཞན་ལ་ཕན་ཐོགས་མཁན་དེ་དང་དུ་བླངས། ཡར་རྒྱས་བཏང་། ཨེ་ནི། རང་གཞན་ལ་ཕ་གི་ཕན་མ་ཐོགས་མཁན་གྱི་ཨེ་ནི་བློ་ཡི་རིགས་དེ་ཡི་དེ་ལ་ཨེ་ནི་ག་ལེ་ག་ལེ་ལ་ཕར་གཉེན་པོ་བསྟེན་ནས་ཤུགས་ཆུང་རུ་གཏོང་ཡག་ཅིག་གི་བྱས་ནས་ང་རང་ད་ཉིན་རེའི་བསམ་བློ་འདུག་སེ་བཏང་ཡོང་དུས་ཙང་ནས། ང་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་སྟོན་པའི་ལམ་བསྟན་བཞག་པ་དེ་ངས་དེ་ཉིན་རེ་བཞིན་དུ་ལག་ལེན་བཀལ་ནས་གཙོ་བོ་བྱང་ཆུབ་ཀྱི་སེམས་ད་གིན་ཞུ་ཡ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་ངས་མཐིལ་དུ་བཟུང་བྱས་ཉམས་ལེན་བྱེད་ཀྱི་ཡོད། ཁོ་ལོ་རེ་རེ་ནས་ཉམས་མྱོང་ཏོག་ཙམ་ཕ་གི་ཤུགས་ཆེ་རུ་ཤུགས་ཆེ་རུ་ཕྱིན་བྱས། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཤད་མ་ཐག་པ་ནང་བཞིན་གྱི་སྟོན་པ་བཀའ་དྲིན་ཅན་གྱི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཉམས་ལེན་བྱེད་པ་དེ་གིས་སོ་སོ་ཅིག་གི་སེམས་སྐྱིད་པ་ལུས་བདེ་བ་ཨེ་ནི། ཅིག་གི་ད་ངས་ད་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། ཐ་ན་པའི་གཉིད་ཡག་ག་ཁུག་གི་འདུག་སེམས་ལྷོད་ལྷོད་བྱས་བསྡད་དུས་ཙ་ནས་དགོང་དག་མར་ཉལ་དུས་ཙ་ནས་གཉིད་ཡག་པོ་ཞེ་པོ་ཅིག་ཁུག་འདུག་སེམས་ལ་དངངས་སྐྲག་རུ་ཅིག་གི་སེམས་ལ་ཡ་ཏོག་ཙམ་དགའ་མ་དགའི་རྣམ་རྟོག་འདྲ་མི་འདྲ་ག་གེ་མེད་པ་བྱས། དངོས་གནས་དྲང་གནས་ཀྱི་གཞན་ཕན་བྱང་ཆུབ་ཀྱི་སེམས་ལ་བསམ་བློ་རྩེ་གཅིག་ཏུ་བཏང་ཡོང་དུས་ཙ་ནས་སེམས་ལ་ཞི་བདེ་ཁོ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡ་ཅིག་གི། བྱས་ཙང་དེ་རིང་ངའི་གྲོགས་པོ་ཚོ་ལ་ང་རང་ད་ཉིན་རེ་བཞིན་དུ་ཉམས་ལེན་བྱེད་སྟངས་གཙོ་བོ་རུ་དེ་འདུག་སེ་བྱེད་ཀྱི་ཡོད། ཁྱེད་རང་ཚོ་དེ་རིང་དེ་དོ་གལ་ཆེན་པོ་བྱས་བྱས་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་ང་དེ་ག་སོ་ད་ཐུག་བྱས་ཨེ་ནི་ངས་དེ་འདྲའི་ད་སྐད་ཆ་བཤད་ཡ་ཅིག་ཁྱེད་རང་ཚོ་འདུག་སེ་གོ་སྒྲིག་གནང་བ་ཡིན་པ་རེད། ཨེ་ནི་གོ་སྒྲིག་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་གཙོ་བོ་ང་རང་ཚོ་མི་ཚང་མ་ལོ་གཅིག་པ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངའི་ཉམས་མྱོང་འདི་ཁྱེད་རང་ཚོས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁྱེད་རང་ཚོ་ལ་ཕན་ཐོགས་ཡང་བརྒྱ་ཆ་100་ཐམ་པ་གཅིག་པ་རེད་པ། ས་དེ་འདྲ་ཡིན་དུས་ཨེ་ནི་ཚང་མས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་ཅིག་ཡག་པོ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ད་ངས་ད་ལོ་88སླེབས་པའི་འོ་ད་དེ་འདྲས་ཀྱི་འཁྲུངས་སྐར་རོ། རྟེན་འབྲེལ་བྱེད་ཆེད་ཁྱེད་རང་ཚོས་དེ་རིང་དེ་འདུག་སེ་དམིགས་བསལ་གྱི་ཅིག་ཚོགས་བཞག་འདུག་སེ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨེ་ནི་འབྱུང་འགྱུར་ལོ་15་20ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨེ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་གི་ ཅིག་དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲས་ཡིན་དུས་ང་ལོ་110སྐོར་ཅིག་ཕལ་ཆེར་སྡོད་ཡག་གི་མཚན་མ་བརྟན་པོ་འདུག་ཨ་ནི། ད་གང་ལྟར་ཉིན་རེ་བཞིན་དུ་མི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡག་དང་། ཨ་ནི། དབུ་མ་འཇུག་པའི་སྐབས་ནས་གསུངས། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་འདི་གྱད་དེ་ངས་ཉམས་ལེན་གྱི་མཐིལ་བྱས་བྱས་ད་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཉིན་རེ་བཞིན་དུ་དོན་དང་ལྡན་པ་ཅིག་བྱས་ཙང་ད་ཇི་ཙམ་གྱིས་འཚོ་བའི་ཚོད་ཀྱིས་ངས་བསྟན་པ་དང་འགྲོ་བའི་དོན་ཨ་ནི་ངེས་པར་དུ་རླབས་ཆེན་པོ་ཅིག་འགྲུབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད། ས་དེ་འདྲ་ཡིན་དུས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་ཞབས་འདེགས་སྒྲུབ་ཡག་ལ་ཨ་ནི་ངའི་མི་ཚེ་འདི་འབྲེལ་བ་ཡོད་དུ་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྟོན་པའི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཡག་ལ་ངའི་མི་ཚེ་འདི་རིང་པོ་ཅིག་བསྡད་ཐུབ་ཡག་ཅིག་གི་ང་ཡི་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དཀར་ཕྱོགས་སྐྱོང་བའི་སྲུང་མ་ཚང་མ་ལོག་གིས་ད་ག་རང་ཨ་ནི་ཁ་སོ་རེ་ཐུགས་ལ་དགོངས་ནས་ང་འདི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཡང་ཞོར་འཕྲོས་རུ་ཅིག་རེད། གང་ལྟར་ཆོས་སྐྱོང་སྲུང་མ་ཚོ་ལ་ངས་དེ་རིང་ཐུགས་རྗེ་ཆེ་ཟེར་ནས་ངས་ཞུ་སྙིང་འདོད་བྱུང་། ངས་ཨ་ད་བར་དུ་བསྟན་པའི་བྱ་བ་ཧུར་ཐག་པ་ཐག་བསྒྲུབས་པ་ཡིན། བྱས་ཙང་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་གྲོགས་འཕྲིན་ལས་མཐའ་ཡས་པ་ཞིག་གནང་ཤག་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་མིའི་རྟེན་ལ་ཆ་བཞག་ནས། འོ་ད་ཆོས་དད་ཡོད་མེད་དང་ནང་པ་ཡིན་མིན་དབྱེ་བ་མེད་པ་མི་མང་པོ་ཅིག་གིས་ང་དགའ་པོ་བྱས་བྱས། ཨ་ནི་ཅིག་ཚང་མས་ཅིག་གི་ཕ་གི་ཅིག་མིག་དཔེ་ལྟ་སའི་བཟོ་འདྲ་ཅིག་དགའ་པོ་བྱས་ཆགས་བསྡད་དུས་དེ་འདྲས་ཀྱི་གྲོགས་པོ་ཚང་མ་ལོག་ལ་དེ་རིང་ཡང་ད་གོ་སྐབས་འདི་ཟིན་ནས་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།